ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱ་ནག་གཞུང་ནས་རྔ་བའི་ནང་དུ་བོད་མི་10་ཙམ་ཞིག་ལ་ཁྲིམས་ཐག་ལྗིད་པོ་བཅད་ཡོད་པའི་སྐོར་དང་། རྩིས་འཁོར་དང་ལག་འཁྱེར་ཁ་པར་གྱི་ནང་སྨོན་ལམ་ཚིག་མཛོད་དང་ཡིག་གཟུགས་དར་ཁྱབ་ཀྱི་སྐོར་བཅས་གྲོས་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་ནག་གཞུང་ནས་རྔ་བའི་ཁུལ་དུ་འདི་ཟླའི་ཚེས་6་གི་ཉིན་མོ། བོད་མི་10་ཙམ་ཞིག་ལ་ལོ་5་ནས་14་བར་གྱི་བཙོན་འཇུག་གི་ཁྲིམས་ཐག་ལྗིད་པོ་བཅད་ཡོད་པ་མ་ཟད། ཁོ་ཚོ་མང་ཆེ་བ་སྐུའི་གྱ་སྟོན་ལ་སྲུང་བརྩི་ཞུ་བ་དང་འབྲེལ་བ་ཡོད་པའི་ཐོག་ནས་འཛིན་བཟུང་བྱས་ཡོད་པ་དང་། ཁྲིམས་ཐག་ལྗིད་པོ་བཅད་པའི་གནས་ཚུལ་གྱི་སྔ་རྗེས་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་རྡ་རམ་ས་ལ་ནས་སྐུ་ཞབས་བློ་བཟང་ཡེ་ཤེས་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས། ནོ། ད་རྔ་བའི་ཁུལ་ལ་ཡ་ག་དུས་ཡིན་ནའི་ཛ་དྲག་གི་གནས་ཚུལ་མང་པོ་ཅིག་ཡང་སེ་ཡོང་བསྡད་ཀྱི་འདུག་ད་ད་རེས་བསྐྱར་དུ་ཡང་གནས་ཚུལ་གསར་པ་ཐོན་ཡ་བྱས་པ་ཡིན་ན། སྤྱི་ཚེས་6་གི་ཉིན་ཀ་ཡ་འབར་ཁམས་ཀྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་ཡ་དེ་ནས་བོད་མི་10། ད་གནས་ཚུལ་ཐོན་ཡ་གཞན་གཅིག་ལ་གཅིག་བྱས་ན་11་ཡོད་སྲིད་རེད་གསུངས་འདུག་ད་ལྟ་ར་སྤྲོད་བྱུང་བའི་བོད་མི་10་བྱུང་འདུག་ད་ཁོ་ཚོ་ཁྲིམས་ཐག་བཅད་པའི་སྐབས་སུ་ལོ་15་ནས་བྱས་14་བར་ལ་ད་ཁྲིམས་ཐག་ལྗིད་པོ་བཅད་ཤག་ཁོ་ཚོ་མི་10་དེ་ག་སུ་ཡིན་མིན་དང་། ད་ནང་བཞིན་ལོ་ག་ཚོད་བར་དུ་ཡ་བཙོན་འཇུག་ཁྲིམས་ཐག་མི་རེ་ངོ་རེར་བཅད་ཡོད་མེད་འདི་དང་པོ་ངོ་སྤྲོད་ཞིག་གནང་དང་སྐུ་ཞབས། ལགས་རེད། ད་ལྟ་ད་ཁྲིམས་ཐག་བཅད་ཡ་དེ། ཁ་སང་སྤྱི་ཟླ་12་པའི་ཏ་རིག་6་གི་ཉི་མ་དེ་ལ་ད་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་ཡ་དེའི་ནང་ལོགས་ནས་ཁྲིམས་ཐག་བཅད་ཟེར། ད་ཁྲིམས་ཐག་བཅད་ས་དེ་རྔ་བ་ཀིརྟི་དགོན་པའི་གྲྭ་འབྲུག་སྒྲ་ཟེར་བསྡད་པ་རང་ལོ་50་ཡིན་པ་ཁོང་ལ་ལོ་14་གི་བཙོན་འཇུག་ཁྲིམས་ཐག་ཅིག་བཅད་ཡོད་རེད། ད་ནང་བཞིན་ཡང་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་ཞུ་ཡ་ཁོང་ལ། ཁོང་ཡིན་ན་ལོ་44་རེད་ཤག་ཁོང་ལ་ལོ་13་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། དེ་ནང་བཞིན་ཡང་ཀིརྟི་དགོན་པའི་གྲྭ་དགེ་འཕེལ་ཟེར་ཡ་རང་ལོ་29་ཡིན་པ་ཁོང་ལ་ད་ལྟ་ལོ་12་ཀྱི་བཙོན་འཇུག་ཁྲིམས་ཐག་བཅད། ད་དེ་མ་ཡིན་པའི་ཡང་རྔ་བ་ཀིརྟི་དགོན་པའི་གྲྭ་བློ་གྲོས་ཟེར་ཡ་ཁོང་རང་ལོ་41་རེད་ཤག་ཁོང་ལ་བཙོན་འཇུག་ལོ་ཚད་དེ་ལོ་9་བཅད་ཡོད་རེད། ད་དེ་མ་ཡིན་པའི་ཨ་ནི་བུད་མེད་ཏ་རིག་སྐྱིད་ཞུ་ཡ་ཁོང་ལ་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། ད་ནང་བཞིན་ལྷ་སྡེ་འགབ་མའི་ད་ལྟ་དཔོན་ཁོ་ཆེ་ཟེར་ཡ་ཁོང་རང་ལོ་48་ཅིག་ཁོང་ལ་བཙོན་འཇུག་ལོ་ཐོག་དེ་ལོ་7་བཅད་ཡོད་རེད། ད་ནང་བཞིན་རྔ་བ་གི་སྤྲོ་ཚིགས་གི་ཡིན་བསྡད་པ་གི་རང་ལོ་33་ཡིན་པའི་མི་སྐྱ་ཕོ་གསར་ནས་ཅིག་རེད། ཁོང་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད། ད་ནང་བཞིན་ཡང་སྨན་རི་ནས་ཡིན་བསྡད་པའི་མི་སྐྱ་རང་ལོ་35་ཡིན་པ་ཁོང་ལ་བཙོན་འཇུག་ལོ་5་གི་ཁྲིམས་ཐག་བཅད། ད་ནང་བཞིན་ད་ལྟ་འདི་དྲ་ལམ་ནང་ལ་ཚུལ་བསྟན་ཟེར་གི་འདུག་ཚུལ་བསྟན་ད་ཡིན་ཡང་དེ་ཚུལ་ཁྲིམས་རེད་ཤག་ད་ཁོང་ལོ་དེ་ལོ་32། ཁོང་ལ་ཡིན་ན་བཙོན་འཇུག་ལོ་5་བྱས་རྗེས། ད་ལྟ་ང་ཚོས་འདི་ནས་ཤེས་རྟོགས་ཅིག་གསལ་བོ་ཆགས་ཡ་དེ་མི་དགུ་འདྲ་བོ་ཅིག་གསལ་བོ་ཆགས་སོང་། ད་དེ་མ་ཡིན་པའི་མི་གཞན་པ་ཅིག་ལ་ཨ་ནི་མཁས་གྲྭ་ཟེར་ཡ་ཅིག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་གི་གནས་ཚུལ་ཅིག་ཡོང་གི་འདུག་ད་དེ་གི་གནས་ཚུལ་དེ་ཞིབ་ཕྲ་ཤེས་རྟོགས་བྱུང་མ་སོང་། ད་ནི་ད་གཞན་པ་ཅིག་ལ་ཁ་སང་དྲ་ལམ་ལ་དེ་འདྲ་བཙན་གྲྭ་དང་ཡང་རྩ་གྲྭ་ཟེར་ནས་གཉིས་འགྲོ་བསྡད་གི་འདུག་ད་དེ་གཞུག་གསལ་བོ་ཅིག་ཞིབ་འཇུག་འདྲ་བོ་བྱས་ནས་གསལ་བོ་ཆགས་ཡ་ལ། རྩ་གྲྭ་ཟེར་བསྡད་ཡ་དང་འདིའི་སྒང་ལ་ཆུ་རྒྱུས་མེད་ཡིན་བསྡད་པའི་བུད་མེད་ཏ་རིག་སྐྱིད་ཟེར་ཡ་དེ་ནི་མི་གཅིག་རེད། དེ་འདྲའི་བྱེད་དུས་ད་ད་ལྟ་བར་དུ་གསལ་བོ་ཆགས་ཡ་དེ་མི་དགུ་དང་། ཨ་ནི་གསལ་བོ་མ་ཆགས་ཡ་མི་གཅིག་ཅིག་བསྡོམས་པས་མི་10་ལ་ཁྲིམས་ཐག་བཅད་ཡ་གི་གནས་ཚུལ་དུ་བྱུང་ཤག་ལགས། ལགས་སོ། ད་ད་ལྟ་སྐུ་ཞབས་རྣམ་པ་ཚོས་ཀྱི་མཁོ་སྤྲོད་གནང་བའི་གི་སྐུ་པར་དེ་ཚོའི་ནང་ལ་ད་ང་ཚོས་ད་ལྟ་ཁོང་ལ་བསྟན་པ་ནང་བཞིན་མི་བརྒྱད་ཀྱི་པར་མི་ཤེས་མེད་མ་གཏོགས་པའི་ཁྱོན་བསྡོམས་པའི་ད་དགུ་ཡང་མིན་ན་10་ཡོད་སྲིད་ཀྱི་བ་རེད་གསུང་གི་ཡོད་རེད་པ། དེ་ནང་ལོགས་ནས་ཏཱ་ར་ཞུ་ཡ་དང་པོ་གནས་ཚུལ་ཐོན་པ་དེའི་ནང་གི་ཏཱ་ར་དེ་ཏཱ་ར་སྐྱིད་མཚན་ཆ་ཚང་ཡིན་ཟེར་བ། དེ་ནས་སྐུ་ཞབས་ད་ཁོ་ཚོ་དེ་གས་མང་ཆེ་བ་འཛིན་བཟུང་ག་དུས་བྱས་ཡོད་མེད་དང་། ད་ནང་བཞིན་གནད་དོན་གང་གི་ད་གསར་འགྱུར་མཁོ་སྤྲོད་ཀྱི་ནང་ལོགས་མང་པོ་ཅིག་སྐུའི་གྱ་སྟོན་གྱི་སྐབས་སུ་ད་འབྲེལ་བ་ཡོད་པའི་གནས་ཚུལ་རེད་གསུང་གི་འདུག་བྱས་ཙང་ཞིབ་ཕྲ་རྒྱུ་མཚན་ག་རེ་བརྟེན་ནས་འཛིན་བཟུང་བྱས་པ་ཡིན་པ་རེད་ན། ལགས་རེད། ད་ལྟ་ཁོང་ཚོ་བཙོན་འཇུག་ད་ལྟ་དང་པོ་འཛིན་བཟུང་བྱས་ཡ་དེ་ཡིན་ན། ད་ལྟ་ག་རེ་ཞུ་དགོས་རེད་གོ། ལོ་སྔ་མ་གི་སྤྱི་ཟླ་5་པའི་ཟླ་མཇུག་ནས་འགོ་བཙུགས་བྱས། ད་ལོ་སྔ་མ་གི་ནང་ལོགས་ལ་འགོ་འཛུགས། ད་ལྟ་ལོ་སྔ་མ་གི་སྤྱི་ཟླ་10་པ་11་དེ་འདྲ་གི་ནང་ལོགས་ལ་འགོ་འཛུགས། ད་ལྟ་འཛིན་བཟུང་བྱས་བཞག་ཡ་རྐྱང་རྐྱང་ཆགས་ཀྱི་འདུག་ད་འཛིན་བཟུང་བྱས་ཡ་གི་རྒྱུ་རྐྱེན་ཁ་སང་ཉེས་པ་བཙུགས་ཐོག་ག་རེ་ཉེས་པ་ཡོད་པ་དེ་ག་རང་གི་ཐོག་ནས་བཙོན་འཇུག་བྱས་ཡོད་པ་གི་ད་ཁྲིམས་ཤོག་འདྲ་བོ་ཐོག་ན་དེ་འདྲ་གི་ཐོག་ནས་ཡིག་ཆ་གསལ་བོ་ཅིག་ཆགས་ཡོད་མ་རེད། ཡིན་པ་ཡིན་ན་ད་ཁོ་ཚོ་འཛིན་བཟུང་བྱས་པའི་སྐབས་དེ་དང་ད་ཁ་སང་ཡིན་ན་མི་མང་གི་ད་ཅིག་བརྒྱུད་ལམ་དུ་སོང་ནས་ཏོག་ཙམ་ཏོག་ཙམ་ཚོར་བསྡད་ཡ་དེ། ཨ་ནི་ལོ་སྔ་མའི་ནང་སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་སྲུང་བརྩི་བྱེད་ཡ་གི་སྐབས་དེ་ལ་ད་རྔ་བ་གི་སྐྱ་སེར་ཕོ་མོ་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཅིག་སྐྱབས་མགོན་རིན་པོ་ཆེ་གི་གྱ་སྟོན་དེའི་ཆེད་དུ་ཅིག་ད་གཞས་ གཞས་ཞབས་བྲོ་འཁྲབ་ཡ་དང་ཨ་ནི་བྲོ་རྩེད་དང་ལང་ཀ་བཏང་ཡ་ད་ག་ནང་བཞིན་ཅིག་ཚོགས་ཚོགས་ཡ་དང་ཅིག་ཞབས་བརྟན་སྒྲུབ་ཡ་ཨ་ནི་བརྟན་བཞུགས་ཀྱི་བཟོ་འདྲ་བོ་ཕུལ་ཡ་དེ་འདྲའི་གི་ཞབས་བརྟན་སྒྲུབ་ཡ་དེ་འདྲའི་སྣ་ཚོགས་བྱུང་བ་རེད། དེ་འདྲའི་ཁ་ཐུག་ལ་ད་ཁོང་ཚོ་གི་མི་འདི་གི་དེ་ད་དེ་གི་ཅིག་སྣེ་ཁྲིད་པ་འདྲ་བོ་དང་ཡང་ན་བཀོད་འདོམས་པ་འདྲ་བོ་དང་དེ་འདྲའི་རེད་ཟེར་ཡ་འདྲ་བོ། ཨ་ནི་ཡང་དེ་ཁ་ཐུག་ག་ད་ལྟ་གཞས་དང་ཞབས་བྲོ་འཁྲབ་ནི་དེ་ཚོ་གི་སྣེ་ཁྲིད་ནས་ཨ་ནི་ཞབས་བྲོ་འཁྲབ་ནས་འགྲོ་ཡོད་པ་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་ཉེས་མིང་ཅིག་གི་འོག་ནས་བཙོན་འཇུག་ཁྲིམས་ཐག་བཅད་བཞག་ཟེར་ནས་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་དེ་དེ་འདྲའི་ཅིག་རེད། དེ་མ་གཏོགས་ཅིག་གི་ད་གཞན་པ་གི་ཤུགས་ཆེན་པོ་གི་གནས་ཚུལ་གཞན་པ་ཅིག་གི་འོག་ནས་ཁོ་ཚོ་བཙོན་འཇུག་ཁྲིམས་ཐག་བཅད་ཡ་གི་གནས་ཚུལ་ད་ལྟ་བར་དུ་གོ་རྟོགས་གང་ཡང་བྱུང་ཐུབ་མ་སོང་ལགས། ལགས་སོ། སྐུ་ཞབས། ད་དཔེར་ན་ཆ་བཞག་ན་སྐུ་ཞབས་ད་ལྟ་འབྲུག་སྒྲ་ལགས་ཞུ་བ་ཡིན་ན་ཁོ་རང་ག་ཚོད་རེད། ད་ལོ་14་གི་ཁྲིམས་ཐག་བཅད་ཡོད་རེད་པ། ཁོ་རང་གི་ཡིན་པ་ཡིན་ན་ད་གྱ་སྟོན་གྱི་སྐབས་སུ་སྤྲོ་སྐྱིད་དེ་ཚོ་གོ་སྒྲིག་ཞུས་པའི་རྐྱེན་ཡིན་པའི་གནས་ཚུལ་ཐོན་ཡོང་གི་འདུག་ད་ག་ནང་བཞིན་ཡང་སྐུ་ཞབས་བློ་བཟང་མཁས་གྲུབ་ལགས་ཡིན་པ་ཡིན་ན་ད་ཡང་གྱ་སྟོན་སྐབས་སུ་ག་ས་ཞབས་བརྟན་གྱི་སྒྲུབ་ཐོ་ལེན་པ་དེ་འདྲའི་གི་གནས་ཚུལ་དང་། ད་ག་ནང་བཞིན་ཁོ་རང་བུད་མེད་ད་ལྟ་འབུམ་སྐུ་སྐྱིད་ཁོ་རང་ཡིན་ནའི་ཡང་མི་མང་གི་སྤྲོ་སྐྱིད་དེ་འདྲའི་གྲ་སྒྲིག་བྱས་པ་དེ་འདྲའི་གནས་ཚུལ་ཐོན་ཡོང་གི་འདུག་ད་གནས་ཚུལ་དེ་འདྲས་ཅིག་གི་འོག་ལ་ཡ་ཁྲིམས་ཐག་ལོ་14། 13། 12་དེ་འདྲས་ཁྲིམས་ཐག་རིང་པོ་དེ་འདྲས་བཅད་དུས་ཙམ་པ་ས་གནས་ཀྱི་མི་མང་ཚོས་གནས་ཚུལ་དེ་ཚོའི་ཐོག་ལ་བསམ་ཚུལ་ག་རེ་ག་རེ་ཡོང་གི་ཡོད་པ་སྐུ་ཞབས་ཚོས་ག་རེ་གསན་ཐོས་བྱུང་ཡོད་ན། ལགས་རེད། ད་གོང་དུ་པ་སངས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཁོ་ཚོ་ཅིག་རེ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 ་གི་རྒྱུ་མཚན་དེ་རེད་སྒྲུང་ཤ་ད་ཡིན་པ་མདོར་བསྡུས་ན་གྱ་སྟོན་གྱི་སྐབས་སུ་འབྲེལ་བ་ཡོད་པ་འདྲ་བོ་ཤུགས་ཆེན་པོ་དེ་རེད་ཤག་ད་དེ་འདྲའི་བྱེད་དུས་ད་ཁོང་ཚོ་བཟུང་ནས་ལོ་གཅིག་ད་དེ་རེ་འགྲོ་གི་ཡོད་པ་གི་གནས་ཚུལ་ཡོང་དུས་ན་ཟླ་བ་མང་པོ་ཕྱིན་ཡོང་གི་ཡོད་པར་ཕྱིན་ཡོད་པ་རེད། ད་དེའི་བར་དུ་དེ་ལ་ད་ཅིག་འབྲེལ་ཡོད་དེ་ཚོ་གི་ཅིག་ཉི་མ་གཅིག་ལ་ད་མགྱོགས་པོ་བྱས་ནས་ཅིག་མར་བཏོན་ཡག་གི་རེ་བ་ཞེ་པོ་ཅིག་བརྒྱབ་ནས་བསྡད་ཡོད་ས་རེད་བསམ་ས་གི་གནས་ཚུལ་དེ་འདྲའི་གོ་གི་འདུག་ད་དེ་འདྲའི་བྱེད་དུས་ད་ཁ་སང་བཙོན་འཇུག་མ་བྱས་གི་ཉི་མ་གཅིག་གཉིས་ཅིག་གི་གོང་ལོགས་ལ་ད་བཙོན་འཇུག་ཅིག་ཁྲིམས་ཐག་བཅད་གི་ཡོད་ཟེར་ལན་ཅིག་སླེབས་པ་རེད། ད་ཉི་མ་དེ་ལ་ཧོབ་ཏེ་ཀ་ལོ་དེ་འདྲའི་མང་པོ་ཅིག་བྱས་ཡོང་དུས་ཙམ་པ། ད་ང་ཚོ་དུ་བ་ནས་ཅིག་མི་རེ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 ་དང་ཅིག་འབྲེལ་ཡོད་གཞན་པ་ཅིག་ཐག་ཉེ་ས་རེ་རེ་དང་ཅིག་སྐད་ཆ་འདྲི་ཡ་དང་དེ་འདྲའི་གི་འབྲེལ་འདྲིས་བྱེད་ཡ་གི་གོ་སྐབས་རག་གི་ཡོད་མ་རེད། དེ་ཡིན་པ་ཡིན་ནའང་ད་དེ་རིང་ཁ་སང་སྤྱི་ཚོགས་དྲ་བ་དང་དེ་ཚོ་བརྒྱུད་ནས་བོད་ནང་གི་མི་དེ་ཚོ་གི་སེམས་ཚོར་ཨ་ནི་ཡིག་ཐོག་ག་བྲིས་བཞག་ཡ་འདྲ་བོ་དང་དེ་ནས་ཅིག་ཚོགས་ཁག་དེ་འདྲའི་ནང་ཡང་མ་འདྲ་མི་འདྲ་གི་ཐོག་ནས་ཅིག་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ཚོ་ནས་ད་རང་དང་གཞན་མང་པོ་བརྒྱུད་ནས་མཐོང་བསྡད་གི་ཡོད་རེད། དེ་འདྲའི་གི་མཐོང་བ་ལ་བལྟས་དུས་ཙམ་པ་ལ། ད་ཧོབ་ཏེ་ཀ་དེ་འདྲའི་གནས་ཚུལ་ཚོ་གོ་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་ན་ཁོ་ཚོ་གལ་ཆེ་འདི་ཆེ་མེད་པ་ཅིག་ཆགས་འགྲོ་གི་ཡོད་པ་དང་སེམས་ལ་ཡིན་ན་སྡུག་བསྔལ་རྩ་བ་ཉིད་ནས་བཟོད་གླགས་མེད་པ་ཅིག་སྐྱེ་གི་ཡོད་པ། དེའི་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན། དེ་འདྲའི་གི་ལོ་14། 12། 13་ཟེར་ཡོང་དུས་ཙམ་པ་ལ་མི་གཅིག་གི་མི་ཚེའི་ནང་ལོགས་ནས་ཞེ་པོ་རིང་པོ་ཅིག་འགྲོ་གི་ཡོད་པ་ཡིན་དུས་ན་ད་དེ་འདྲའི་ཅིག་ཁྲིམས་ཐག་བཅད་ཡ་གི་ཉེས་པ་དེ་རྩ་བ་ཉིད་ནས་གསོག་མེད་པ་དེ་བོད་ནང་གི་མི་དེ་གི་དེ་དང་ལྷག་པར་ས་གནས་གི་འབྲེལ་ཡོད་མང་ཚོགས་དེ་ཚོ་གསལ་པོ་ཞེ་པོ་ཡོད་པ་ཡིན་དུས་ན་ད་ཁོང་ཚོ་ཧ་ཞེ་པོ་ཅིག་སངས་ཡོད་འགྲོ་གི་ཡོད་པ་དང་ཅིག་སྡུག་བསྔལ་ཞེ་པོ་ཅིག་འགྲོ་གི་ད་ལྟ་མྱོང་བསྡད་ཀྱི་ཡོད་པ། ད་ག་ནང་བཞིན་ཁར་ཚོ་སེམས་ཚོར་བྱེད་བསྡད་ཡ་དེ་ཚོ་གི་ད་ཅིག་བླ་མ་དང་མཆོག་གསུམ་དང་དེ་འདྲའི་ལ་གསོལ་འདེབས་བྱེད་ཡ་མ་གཏོགས་བདེན་པ་ཟེར་ཡ་ཅིག་ཨ་ནི་བཤད་ས་མི་འདུག་ཟེར་ཡ་འདྲ། ང་ཚོ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་ཟིག་གི་འདུ་ཤེས་བཟུང་མ་སོང་ཟེར་ཡ་འདྲ་བོ། ད་ང་ཚོ་རྒྱུ་འབྲས་དྲང་སྙོམས་ཀྱི་སྐད་ཆ་བཤད་ས་ཅི་ཡང་མི་འདུག་ཟེར་ཡ་འདྲ་བོ། དེ་འདྲའི་གི་སྡུག་མི་འདྲ་བོ་རྐྱང་རྐྱང་འདོན་བསྡད་ཡ་གི་གནས་ཚུལ་དེ་འདྲའི་ཡོང་གི་འདུག་ད་ང་ཚོ་འདྲ་ཅིག་ཡིན་པ་ཡིན་ན་ཡང་ཧོབ་ཏེ་ཀ་གལ་ཆེ་འདི་ཆེ་མེད་པ་འདྲ་བོ་དེ་ཧ་སང་སང་གནས་ཚུལ་ཅིག་ཆགས་སོང་། ད་དེ་ལས་ཀྱང་བློ་འཚབ་བྱེད་དགོས་ཡ་ཅིག་ལ་ད་ལྟ་རང་ལུས་མེར་སྲེག་ཡིན་ན་140་ནང་ཅིག་ལ་འགྲོ་བསྡད་ཡ། ད་ག་ནང་བཞིན་ངོ་རྒོལ་གྱི་གནས་ཚུལ་ཡིན་ན་མུ་མཐུད་ནས་ཡོང་བསྡད་ཡ་དེ་གི་གནས་ཚུལ་དེ་འདི་འདྲའི་གི་རིགས་དེ་དྲང་བདེན་རྩ་བ་ཉིད་ནས་མེད་པའི་དཀར་ནག་མགོ་ལྡོག་གི་ཐག་གཅོད་རྐྱང་རྐྱང་བྱས་ནས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་གནས་སྟངས་དེ་གི་དེ་བོད་ནང་ལ་ཞི་འཇགས་ཁྱོན་ནས་མེད་པ། ཨ་ནི་ཛ་དྲག་རུ་དྲག་རུ་འགྲོ་བསྡད་པ་གི་གནས་ཚུལ་དེ་ཡོང་གི་ཡོད་པ་ཡིན་དུས་ན་ད་རེས་ཡིན་ན་གནས་ཚུལ་ཧོབ་ཏེ་ཀ་དེ་འདྲ་ཅིག་བྱུང་ཡོང་དུས་ན་ད་མ་འོངས་པ་ཡིན་ན་ས་གནས་མང་ཚོགས་ཀྱི་གནས་སྟངས་དང་བོད་པ་དེ་ཚོའི་གནས་སྟངས་དེ་ག་རེ་ཆགས་འགྲོ་བ་བསམ་ཡ་གི་བློ་འཚབ་དང་དེ་འདྲའི་ཤུགས་ཆེན་པོ་འདུག་ད་ཡིན་པ་ཡིན་ནའང་དེ་གི་ཆ་རྐྱེན་འདྲ་བོ་མ་ཚང་ཆ་ཚང་རྒྱ་ནག་གཞུང་གི་ལོགས་ལ་ཡོད་པ་ཡིན་ཙང་ད་ང་ཚོའི་ངོས་ནས་ད་བློ་ཕམ་བྱེད་ཡ་ཅིག་མ་གཏོགས་ཅིག་གི་བྱེད་ཡ་རག་གི་མེད་པའི་གནས་ཚུལ་ཅིག་རེད་ཤག་ལགས། ལགས་སོ། སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་སྐབས་སུ་ད་སྲུང་བརྩི་ཞུ་མཁན་བོད་ནང་ད་ཡིན་ཕྱི་རྒྱལ་ཞུ་མཁན་བོད་མི་ཚོ་རེད། ད་ག་ནང་བཞིན་ད་༸གོང་ས་མཆོག་ལ་ཡང་དགའ་མོས་དང་དད་གུས་ཞུ་མཁན་ཕྱི་རྒྱལ་གྱི་ལུང་པའི་མང་པོ་ཅིག་ནང་ལ་སྲུང་བརྩི་ཞུས་ཡོད་རེད་པ། དངོས་གནས་བྱས་པ་ཡིན་ན། སྐུ་ཞབས་ད་ག་ནང་བཞིན་ཁོང་ཚོ་ད་རེས་འཇུ་བཟུང་ཁྲིམས་ཆད་ལྗིད་པོ་བྱས་པའི་བོད་མི་ཚོའི་ནང་ལོགས་ལ་ཡང་ཁག་ཅིག་དེ་སྔ་ནས་ཡང་འཛིན་བཟུང་བཙོན་འཇུག་བྱས། ཁག་ཅིག་སྐུ་གཟུགས་ཡག་པོ་མེད་པའི་རྐྱེན་གྱིས་གློད་གྲོལ་བཏང་པ་དང་དེ་འདྲས་ཡོད་ས་རེད་པ། སྔོན་མ་ནས་ཡང་འཇུ་བཟུང་བྱེད་མྱོང་ཡོད་པ་དེ་འདྲས་ཡོད་ས་རེད་པ། ལགས་རེད། ད་དེ་ནང་ནས་མི་ཆ་ཚང་ཕལ་ཆེར་སྔ་མ་བཙོན་འཇུག་བྱས་མ་མྱོང་ནི་གཅིག་ག་མི་འདུག་ད་དེ་ནང་ལོགས་ནས་ལོ་ཁ་ཤས་ཁ་ཤས་ཁྲིམས་ཐག་བཅད་ནས་ལོ་ཁ་ཁང་ནས་ མར་ལྷོད་བཞག་ཆོག་དེ་འདྲའི་ཡང་འདུག་ད་དེ་ནང་ནས་ད་ལྟ་གྲྭ་བློ་བཟང་མཁས་གྲུབ་ཟེར་ད་དེ་བཙོན་འཇུག་གི་ལོ་དེ་ཁ་མ་སྐོང་བ་བྱས་ནས་མར་བཏོན་ཡོད་པ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་དེའི་བར་རོ་ཅིག་ལ་ཛ་དྲག་ཞེ་པོ་ཅིག་ན་ནས་ད་ཅིག་གྲོངས་དང་མ་གྲོངས་ཀྱི་གནས་ཚུལ་ཅིག་གི་བར་རོ་སླེབས་རེད། ད་དེ་ནས་ཁོ་སྨན་བཅོས་ཀྱི་ཆེད་དུ་མར་བཏོན་ནས་མར་གློད་གྲོལ་ཐུབ་པ་བྱུང་ཡོད་པ་རེད། ད་ཁོ་རེད། ད་དེ་མ་ཡིན་པའི་འབྲུག་གྲགས་ནས་བཟུང་བ་ཅིག་གི་ད་འདི་ནང་ལ་མི་སྐྱ་ཕོ་མོ་ཤི་ས་དེ་ལ་དགུ་ཡོད་པ་རེད། དེ་ཚོ་ཚང་མ་དེ་ཨ་ནི་སྔོན་མ་བོད་ཀྱི་ཅིག་ཡང་ཅིག་ངོ་རྒོལ་དེ་འདྲའི་ནང་ལ་ཞིག་ཡང་འདྲ་བོ། ཡང་གནས་ཚུལ་ཁྱབ་བསྒྲགས་བྱེད་ཡ་ཅི་བྱ་ཟེར་ཡང་འདྲ་བོ། ད་དེ་རང་ལུས་མེ་སྲེག་དང་འབྲེལ་བ་ཡོད་པ་རེད་ཟེར་ཡང་འདྲ་བོ། དེ་འདྲའི་གི་རྐྱེན་པས་གང་ཅི་མང་ཅི་སྔོན་མ་འཛིན་བཟུང་དང་བློ་ཐག་གཅོད་མྱངས་ནས་གི་ཆབ་སྲིད་བཙོན་ཟུར་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ལགས། ཁོ་ཚོའི་ཐོག་ལ་ད་མུ་མཐུད་ནས་རྒྱ་ནག་གཞུང་གིས་ལྟ་སྲུང་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་སྐུ་ཞབས་ད་ད་དུང་ཁོ་ཚོའི་ནང་ལོགས་ལ་ཁོ་ཚོ་ད་སྐུ་ཞབས་ཁོང་ལ་ངོ་སྤྲོད་གནང་བ་ནང་བཞིན་2011གི་སྤྱི་ཟླ་5པ་ཙམ་ནས་འཛིན་བཟུང་བྱས་སོ་བྱས་ཡོད་པ་མང་ཆེ་རེད་འདུག་ཡིན་ནའི་ལས་མང་པོ་ཅིག་ད་འཛིན་བཟུང་བྱས་པའི་རྗེས་ལ་ཡ་ད་ལྟ་བར་དུ་ག་པར་ཡོད་མེད་ག་རེ་བྱས་ཡོད་མེད་གནས་ཚུལ་དེ་འདྲའི་རྩ་བ་ནས་མཁྱེན་རྟོགས་མེད་པའི་དེ་འདྲའི་གནས་སུ་གྱར་ཡོད་ས་རེད། དེ་ཚོའི་ཐོག་ནས་ད་རྒྱ་ནག་གཞུང་ནས་འཛིན་བཟུང་བྱས་པའི་སྐབས་སུ་ད་དུས་བཀག་ངེས་ཅན་ཅིག་ལ་ནང་མི་ལ་ཡ་གསལ་བསྒྲགས་དགོས་ཡ་ལ་སོགས་པའི་ཁྲིམས་དེ་ཚོ་རྩིས་མེད་བྱས་པའི་ཡང་རྣམ་པ་གསལ་པོ་ཅིག་ཡོད་ས་རེད་བ། ལགས་རེད། ད་གིན་ཞུས་པ་ནང་བཞིན་ལོ་སྔ་མའི་ནང་ལ་ཁོང་ཚོ་འཛིན་བཟུང་བྱས་པ་རེད། ད་འཛིན་བཟུང་བྱས་པའི་སྐབས་དེ་ལ་ད་གསང་བ་བྱས་ནས་ཁོ་ཚོའི་ཤག་དང་ཡང་ན་ཅིག་ད་ས་ཆ་དེ་འདྲའི་ག་ས་ག་བ་ནས་ཁྲིད་འགྲོ་གི་ཡོད་རེད། བཙན་ཁྲིད་བྱས་ནས་ཁྲིད་འགྲོ་ནས་བྱེད་སྒོ་ནས་བཟུང་བ་བྱས་ཅིག་གི་ད་དཔེ་དེ་ཟླ་བ་མང་པོ་རིང་ག་ལ་ཁོ་ཚོ་ག་ཁྱེར་འདི་ཁྱེར་ས་ཆ་ག་བ་ཡོད་པ་བཀག་ཟིག་གི་གནས་སྟངས་ག་འདྲ་ཡོད་པ་ཁོ་ཚོ་ཉེས་པ་ག་རེ་བཙུགས་གི་ཡོད་པའི་གནས་སྟངས་ཅི་གང་ད་འབྲེལ་ཡོད་སུ་ཞིག་གིས་ཤེས་རྟོགས་མ་ཐུབ་པའི་གནས་ཚུལ་འོག་ལ་ལྷག་འགྲོ་གི་ཡོད་པ་རེད། ད་ཁོང་ཚོ་འདྲ་ཅིག་ཡིན་པས་ན་ཁ་སང་མི་ད་དགུ་དེ་ཡིན་པ་ཡིན་ན་ད་ང་ཚོ་ཤེས་རྟོགས་བྱུང་བ་དགུ་རེད། ད་མི་10ཡིན་ན་དགུ་ཡིན་ན་དེ་ཆ་ཚང་དེ་ཡིན་པ་ཡིན་ན་ད་ཁ་སང་ཉི་མ་ཁ་ཤས་ཅིག་གི་གོང་དེ་ཉི་མ་གཉིས་ཅིག་གི་གོང་ལ་ཁོ་ཚོ་དེ་ཉི་མ་དེ་ལ་ཁྲིམས་ཐག་བཅད་དགོས་ཟེར་ནང་མི་དེ་ལ་ལན་ཅིག་འབྱོར་ཡོད་རེད་མ་གཏོགས་ཅིག་གི་དེའི་བར་རུ་དེ་ལ་ཁོ་ཚོ་གི་གནས་ཚུལ་དེ་ག་ཅི་འདི་ཅི་མེད་པ་ཆགས་ཡ་ད་ལྟ་གི་གང་ཡང་དེ་ཡང་མེད་པ་གི་གནས་ཚུལ་གསལ་པོ་གཅིག་ཡང་མེད་པ་ཅིག་གི་འོག་ལ་ལྷག་ཡོད་པ་རེད། གནས་ཚུལ་གཅིག་རེད། ད་དེ་ལས་ཀྱང་གལ་ཆེ་བའི་གནས་ཚུལ་གཅིག་ལ། ཁོ་ཚོ་ཚང་མ་ཁྲིམས་ཀྱི་ཐག་བཅད་པ་ཡིན། ཁྲིམས་ཐག་བཅད་པ་ཡིན་ཟེར་ནས་བཤད་གི་ཡོད་རེད། ཁྲིམས་ཀྱི་ཐག་བཅད་པ་ལ་རྒྱ་ནག་ཁོ་རང་གི་རྩ་ཁྲིམས་སྒྲོམ་གཞིའི་ནང་ལོགས་ལ་ཡི་ཁྲིམས་རྩོད་པ་བཙལ་ཆོག་གི་ཡོད་པ། ཁྲིམས་ད་ལྟ་གི་ཁྲིམས་ཐག་དེ་ནི་ཁྲིམས་རྩོད་པ་ལ་ཡ་གི་དུས་ཚོད་དང་ཨ་ནི་ད་ལྟ་དོ་བདག་ཁོ་རང་གི་ཡིན་ན་ཉེས་འཛུགས་ངོས་ལེན་བྱེད་ཡ་ལ་སོགས་པ་གི་ཆ་རྐྱེན་མང་པོ་ཅིག་ཚང་དགོས་གི་ཡོད་པ་རེད། ད་རྔ་བ་ནང་ལོགས་རེད། ད་ག་ནང་བཞིན་ང་ཚོ་བོད་ཁམས་ཡོངས་ལ་བཙོན་འཇུག་ཁྲིམས་ཐག་བཅད་ནས་ཉེས་པ་ད་ལྟ་ཆབ་སྲིད་བཙོན་པ་སུ་གཅིག་ག་ལ་ཡིན་ནའི་དེ་འདྲའི་གི་གནས་ཚུལ་དེ་བྱུང་གི་ཡོད་མ་རེད། ད་ག་ནང་བཞིན་ད་རེས་ཀྱི་ད་ལྟ་ཁྲིམས་ཐག་བཅད་ཡ་གི་མི་ཆ་ཚང་ལ་ཁྲིམས་རྩོད་པ་ལ་ཡ་རེད། ད་ག་ནང་བཞིན་ཅིག་ཁྲིམས་རར་འཚོགས་ནས་ལུགས་མཐུན་གྱི་ཐོག་ནས་ད་གང་ལྟར་ཁྲིམས་བཅད་པ་ཡིན་ན་ལུགས་མཐུན་གྱི་ཐོག་ནས་བཅད་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་རྣམ་པ་དེ་རྩ་བ་ཉིད་ནས་ཟུར་ཙམ་ཡང་མེད་པ་རེད། ད་དེ་མེད་པ་དེ་རྒྱུ་མཚན་གསལ་པོ་རེད། མེད་པ་དེ་ག་རེ་བཏང་གི་ཡོད་པ་རེད་ན། ཁྲིམས་ནང་བཞིན་བྱས་ནས་ཁོ་རང་ཚོའི་རྩ་ཁྲིམས་ནང་ལ་གསལ་བསྡད་པ་གི་ཁྲིམས་ནང་བཞིན་བྱས་པ་ཡིན་ན་ཁོ་ཚོ་ལ་ལོ་དེ་འདྲའི་ཅིག་གི་བཅད་དགོས་ཡག་གི་ཆ་རྐྱེན་དེ་རྩ་བ་ཉིད་ནས་ཚང་གི་མེད་པ་དེ་ད་ཁྲིམས་ར་དེ་ཚོགས་ཐུབ་ཀྱི་མེད་པ། ཁྲིམས་རྩོད་པ་གླ་ཆོག་གི་མེད་པ་དེའི་ཐོག་ནས་ཡང་ག་གསལ་བཤད་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལགས། དོན་སོ་སྐུ་ཞབས། ད་ཡང་སྐུ་ཞབས་ཚོས་ནམ་ཁ་སང་གསར་འགྱུར་བཏང་པའི་ནང་ལོགས་ལ་ཡང་རྔ་བ་ཀིརྟི་དགོན་པའི་གི་དགེ་འདུན་པ་བློ་བཟང་བསོད་ནམས་ལགས་ཡིན་ནའི་ལོ་6བཙོན་འཇུག་གི་ཁྲིམས་ཐག་བཅད་བཞག་ཟེར་ཡ་གི་གནས་ཚུལ་ཅིག་བཏང་གནང་སོང་། ཁོ་རང་ད་རིང་ཚེས་པ་6ཉིན་ཀ་བཙོན་འཇུག་བྱས་པའི་མི་10འདིའི་ནང་ཡོད་མ་རེད་པ། ལགས་རེད། ད་ཁོ་ཡིན་ན་འཛིན་བཟུང་བྱས་ནས་རྒྱུན་རིང་པོ་ཕྱིན་པ་རེད། ལོ་1དང་ཕལ་ཆེར་ཟླ་བ་2ལྷག་ཙམ་ཕྱིན་གྱི་ཡོད་རེད། ཁོ་ཡིན་ན་ག་ཚང་དུ་ཆེ་གནས་སྟངས་གསལ་པོ་མ་ཆགས་པ་ད་དེ་ཚོ་གཅིག་པ་རེད། ད་ཁོ་ཁྲིམས་ཐག་བཅད་ཡོད་ཟེར་ཡ་གི་གནས་ཚུལ་དེ་སྤྱི་ཟླ་11གི་ཏ་རིག་9ཡིན་བསམ་སོང་། ཕལ་ཆེར་དུ་བ་གཅིག་ལ་ད་འབྲེལ་ཡོད་ཅིག་ལ་ཕལ་ཆེར་ལན་འདྲ་ཅིག་འབྱོར་ཡོད་ས་རེད། དུ་བ་གཅིག་ནས་ཁོ་ལོ་6ལ་ད་ལྟ་གི་བཙོན་འཇུག་ཁྲིམས་ཐག་བཅད་པ་ཡིན་ཟེར་ནས་གནས་ཚུལ་ཅིག་འབྱོར་ཡོད་རེད་མ་གཏོགས། ད་ད་གིན་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་བཙོན་འཇུག་ཁྲིམས་ར་འཚོགས་ཡ་དང་ཁྲིམས་རྩོད་པ་དང་དེ་འདྲའི་གི་ལུགས་མཐུན་གི་གནས་ཚུལ་གང་ཡང་བྱུང་ཡོད་མ་རེད་ལ། ད་ཁོང་ཡིན་པ་ཡིན་ན་རང་ལོ་23ཅིག་ཁོང་གི་ཕ་ཡིན་ན་ཨ་ནི་རང་ཁ་ས་ཟེར་བསྡད་ཡ་དེ་གི་རེད། ད་གིན་མི་10དང་དགུ་ཟེར་བསྡད་ཡ་དེའི་ནང་ལོགས་ལ་ཡོད་མ་རེད། དེ་ཚོ་གཅིག་ཡང་ཁྲིམས་ཐག་བཅད་ཡ་གི་དུས་ཚོད་འདྲ་བོ་ཁ་ཁ་རེད་ཤག་ལགས། ལགས་སོ། ད་སྐུ་ཞབས་གོང་ལ་ཡ་ངོ་སྤྲོད་གནང་པའི་གི་ཁྲིམས་ཐག་བཅད་པའི་མི་ཚང་མ་ད་རྔ་བ་ཁུལ་ནས་ཡིན་གྱི་རེད། ཨ་ནི་རྔ་བ་ཀིརྟི་དགོན་པའི་གི་དགེ་འདུན་པ་མ་ཡིན་པའི་གཞན་ཚོའི་གི་འཚོ་གནས་དང་ཡང་ཁོང་ཚོའི་ཞིབ་ཕྲའི་གནས་ཚུལ་དེ་འདྲའི་ག་རེ་ག་རེ་མཁྱེན་རྟོགས་བྱུང་ཡོད་ན། ལགས་རེད། ད་གིན་གོང་དུ་འདི་ནང་ནས་ད་ལྟ་རྔ་བ་ཀིརྟི་དགོན་པའི་གྲྭ་བ་ཡིན་དེ་ལ་མི་བཞི་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་གཞན་པ་བུད་མེད་གཉིས་ཡོད་རེད། ཏ་རིག་སྐྱིད་ཟེར་ཡ་དང་ཨ་ནི་སྤོང་ཁོ་སྐྱིད་ཟེར་ཡ་དེ་གཉིས་ཀ་བུ་མོ་ད་ལྟ་བུད་མེད་རེད། ད་མ་ཡིན་པའི་གཞན་པ་དེ་ཚོ་ཚང་མ་མི་སྐྱ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ད་ལྟ་སྤྲོ་ཚིགས་ཚུལ་ཁྲིམས་ཟེར་བསྡད་ཡ་དེ་རེད། སྤྲོ་ཚིགས་ཚུལ་ཁྲིམས་ཟེར་བསྡད་ཡ་དེ་གི་ཀ་ཡུལ་ཚོ་དང་ས་རྒྱ་མི་ཤང་ཟེར་བསྡད་ཡ་དེ་ཡིན་ན་སྤྲོ་ཚིགས་ཡུལ་ཚོ་དེ་ལ་འཁེལ་གི་འདུག་ད་དེའི་ནང་ལོགས་ནས་རེད། ད་ཁོང་ཡིན་པ་ཡིན་ན་ད་ལྟ་སྔ་མ་སྤྲོ་ཚིགས་དགོན་པ་ཟེར་ནས་ཡང་རྔ་བ་ལ་དགོན་པ་ཅིག་ཡོད་པ་རེད། དེའི་ནང་ལ་གྲྭ་བ་བྱས་མྱོང་ཡོད་པ་དང་། ཁོ་ཡང་སྔོན་མ་གྲྭ་བ་རེད། དེང་སང་སྐྱ་སར་བབས་བསྡད་པ་དེ་འདྲ་རེད། ཁོང་ཡང་ད་ལྟ་སྔོན་མ་སྤྲོ་ཚིགས་དགོན་པའི་གྲྭ་བ་ལྔ་དྲུག་ཅིག་ལ་ཁྲིམས་ཐག་བཅད་ཡོད་པ་རེད། དེའི་ནང་གི་གཅིག་རེད་ཤག་དེ་འདྲ་དེང་སང་ཡིན་པ་ཡིན་ན་ཁོ་སྐྱ་སར་བབས། ཕབ་ནས་མི་སྐྱ་བྱས་ནས་ཁོ་ར་བཟུང་། ཨ་ནི་ཁོང་ལ་ད་ལྟ་དུས་སུ་བསྡད་ཡོད་པ་དུས་སུ་རེད་ཤག་དེ་འདྲ་བྱེད་དུས་ད་རེས་ཀྱི་མི་དེའི་ནང་ལ་ང་ཚོས་ཤེས་རྟོགས་བྱུང་བ་དེའི་ནང་ལ་གྲྭ་པ་བཞི། ཨ་ནི་བུད་མེད་གཉིས། ཨ་ནི་གཞན་པ་དེ་ཚོ་མི་སྐྱ་ཕོ་གསར་ཆགས་བསྡད་ཀྱི་ཡོད་རེད་ལགས། ལགས་སོ། སྐུ་ཞབས། ད་མཐའ་མ་དེ་ལ་ཡ་ད་རྔ་བའི་ཁུལ་ཡིན་ན་ད་རང་ལུས་མེར་སྲེག་གི་གནས་ཚུལ་མང་ཤོས་ཅིག་བྱུང་ཙང་དམ་དྲག་ཤུགས་ཆེན་པོ་ཅིག་དེ་སྔོན་ནས་ཡོང་བསྡད་ཡོད་རེད། ད་ལྟའི་མུ་མཐུད་ནས་གནས་སྟངས་ཛ་དྲག་ཅིག་ཡོད་ན་དམ་དྲག་ག་འདྲས་ཅིག་ཡོད་ན་ད་ལྟ་བར་དུ། ལགས་རེད། ད་རྔ་བ་ནས་ཅིག་རང་ལུས་མེར་སྲེག་བྱས། ད་ག་ནང་བཞིན་ངོ་རྒོལ་སྐད་འབོད་གནང་ཡ་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་དེ་གི་ད་རྔ་བ་རྫོང་གི་ནང་ལོགས་ལ་དམ་དྲག་བྱེད་ཡ་གི་གནས་སྟངས་དེ་ད་སྔ་མ་ཡིན་པ་ཡིན་ན་ཅིག་དམ་དྲག་བྱེད་ཡ་དེ་དངོས་སུ་དམག་མི་དང་ཨ་ནི་ཅིག་དྲག་ཆས་སྤྲས་པའི་དམག་མི་དང་ཉེན་རྟོག་པ་དང་དེ་འདྲའི་རླངས་འཁོར་དང་ད་རྫིག་རྫིག་ཚད་མ་གི་ཁྲོམ་ཐོག་མ་ད་ནི་ཅིག་བྱེད་བསྡད་ཡ་གི་དེ་འདྲའི་ཅིག་རེད། ད་དེང་སང་དེ་གི་རྣམ་པ་དེ་དེ་ཚོ་འགྱུར་ཡོད་པ་རེད། དེ་གི་རྣམ་པ་དེ་འགྱུར་ནས་ད་ཅིག་དེང་སང་ཡིན་པ་ཡིན་ན། རྔ་བ་རྫོང་གི་ཅིག་སྲང་ལམ་དང་དེ་ཚོ་ག་ས་ག་བ་རེད། ད་ག་ནང་བཞིན་དགོན་པའི་ནང་ལོགས་རེད། དེ་ཚོ་ག་ས་ག་བ་ལ་ད་ལྟ་གི་ད་པར་ལེན་བརྙན་པར་འཕྲུལ་ཆས་དེ་བཙུགས་ནས་ག་ས་ག་བ་ལ་ལྟ་སྲུང་ཤུགས་ཆེན་པོ་ཅིག་བྱས་ཡོད་རེད་ལ། ཨ་ནི་ཁོ་ཚོ་ཕ་གི་ད་ལས་ཁུངས་ཅིག་གི་ནང་ལ་ད་ནི་གློག་ཀླད་ངོགས་ནས་བསྡད་བཞག་པ་ཡིན་ན་རྫོང་ཕྱི་ནང་དང་དགོན་པ་དེ་ཚོ་ནང་ལ་ཆ་ཚང་མཐོང་ཐུབ་ཡ་ཅིག་བཟོས་ནས་ད་ལྟ་བསྡད་ཡོད་རེད། ད་མ་ཡིན་པའི་ད་ཡང་ཅིག་ལམ་གི་བཞི་མདོ་ཆེ་ཁག་དང་དེ་ཚོ་དམག་མི་དང་དེ་ཚོ་ཅིག་ལྐོག་དམག་བྱས་ནས་དངོས་སུ་མེད་པ་ཡིན་ན་རྒྱུག་ཆུག་ཆུག་བྱས་ནས་ཡོད་པ། དེ་ནས་བཞི་མདོ་དེ་ཚོ་ཉེན་རྟོག་པའི་རླངས་འཁོར་ཆེན་པོ་དང་དེ་འདྲས་ཅིག་ད་དུང་ཡིན་ནའི་མཐོང་བསྡད་པ་དེ་འདྲས་འདུག་དེ་འདྲས་བྱེད་དུས་ད་མདོར་བསྡུས་ནས་ཞུས་པ་ཡིན་ན་དམག་མི་དངོས་སུ་འགྲེམས་འཇོག་བྱས་ནས་དམ་དྲག་བྱེད་ཡག་གི་རྣམ་པ་དེ་བསྒྱུར་ནས། ད་རྒྱ་ནག་ཁོ་རང་ཚོའི་བཤད་སྟངས་བྱས་པ་ཡིན་ན་དེང་སང་ཅིག་ཚན་རིག་དང་མཐུན་པའི་དམ་དྲག་བྱེད་སྟངས་དེ་ཅིག་ད་དངོས་སུ་དམ་དྲག་བྱེད་ཡ་ཕར་མཐོང་པ་ཡིན་ན་དེ་ཞིག་ལྷོད་པའི་བཟོ་འདྲ་བོ་ཅིག་ཨ་ནི་ཡང་ག་རེ་ཟེར་དགོས་རེད་གོ། ད་ཅིག་ཚད་འདྲ་བོ་མ་བྱུང་ན་དམ་དྲག་བྱེད་ཡག་གི་ཚད་དེ་དེ་མཐོ་རུ་བཏང་ནས་ཅིག་ག་ས་ག་བ་ཡིན་ན་ལྟ་སྲུང་བྱེད་ཡག་གི་ཤུགས་དེ་ཆེ་རུ་གཏོང་བསྡད་ཡོད་གི་འདུག་བསམ་ས་གི་གནས་ཚུལ་དེ་འདྲས་ཅིག་རེད་ཤག་ལགས། ལགས་སོ། སྐུ་ཞབས། མཐའ་མ་དེ་སེ་ཀན་སྐར་ཆ་30་ཙམ་འདུག་ཨ་ནི་ཁ་སྣོན་སྐྱོན་ཡིན་ན་གསུང་རོགས་གནང་། ལགས་སོ། ད་དམིགས་བསལ་ཁ་སྣོན་བྱ་ཡ་མེད། ད་བོད་ནང་གི་བོད་མི་དེ་ཚོ་ཡིན་ནི་ཅིག་དཀའ་སྡུག་སྣ་ཚོགས་ཅིག་མྱོང་བསྡད་ཀྱི་ཡོད། ད་འདྲའི་མི་འདོད་པ་སྣ་ཚོགས་ཅིག་ཡོང་གི་ཡོད་པ་རེད། དེ་ཚོ་ཡིན་ནའི་དེ་དགོངས་པ་ཆེ་བཞེས་གནང་ནས་ཕུགས་རྒྱང་རིང་པོ་ཅིག་ལ་དགོངས་པ་བཞེས་ནས་ཨ་ནི་གདོང་ལེན་དང་ཨ་ནི་གང་ལྟར་ཞི་འཇམ་དང་ཐབས་མཁས་ཀྱི་སྒོ་ནས་ཨ་ནི་ཅིག་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གི་འདོད་པ་བྱུང་སོང་། གཞན་ཞུ་ཡ་ཟེར་གལ་མི་འདུག་ལགས། ཐུགས་རྗེ་ཆེ། སྐུ་ཞབས་བློ་བཟང་ཡེ་ཤེས་ལགས། ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་ས་ནི་སྐུ་ཞབས་བློ་བཟང་ཡེ་ཤེས་ལགས་རེད། ཐུགས་རྗེ་གནང་།